Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཙུག་ལག་སློབ་གྲྭའི་སློབ་གཉེར་བ་ཚོ་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། ཨི་རན་གྱི་ནང་ལ་སྲིད་གཞུང་ལ་མང་ཚོགས་ཀྱི་ངོ་ལོག་ལས་འགུལ་ཤུགས་ཆེ་རུ་འགྲོ་བཞིན་པའི་གནས་ཚུལ་དང་། དེ་ནང་བཞིན་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་དོན་གྲོས་མཐུན་རིམ་པ་དང་པོ་ཞེས་འབོད་པ་དེ་ལ་མཚན་རྟགས་བཀོད་གནང་གི་ཡོད་པའི་སྐོར་སོགས་ཞུ་རྒྱུ་བས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་གནས་ཚུལ་དང་པོ་འདི་ལ་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་དོན་དམག་འཐབ་ཞེས་འབོད་པ་དེ་བྱས་ཏེ་ལོ་གཅིག་དང་ཕྱེད་ཀ་མིན་ཙམ་སོང་བའི་སྐབས་འདིར། དེ་རིང་རེས་གཟའ་ལྷག་པའི་ཉིན་མོ་འཛམ་གླིང་གི་ནང་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་འདི་གཉིས་ཀྱི་དབར་ལ་དཔལ་འབྱོར་གྱི་དཀའ་རྙོག་འདིའི་དོན་སྙིང་འགའ་ཤས་ཀྱི་ཐག་གཅོད་བྱེད་རྒྱུར་དམིགས་པའི་གྲོས་མཐུན་རིམ་པ་དང་པོ་ཞེས་འབོད་པ་འདི་ལ་མིང་རྟགས་བཀོད་ཀྱི་ཡོད་པ་རེད། དེ་རིང་ཕྱི་ལོ་2020ཐམ་པའི་ཕྱི་ཟླ་དང་པོའི་ཚེས་15རེས་གཟའ་ལྷག་པའི་སྔ་དྲོ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་ཧེ་རྣམ་གཉིས་ཀྱིས། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་སྲིད་འཛིན་ཕོ་བྲང་གི་ནང་ལ་མཛད་སྒོ་ཞིག་གི་ཐོག་ཡུལ་གཉིས་ཀྱི་བར་ལ་ཚོང་དོན་གྲོས་མཐུན་རིམ་པ་དང་པོ་ཞེས་འབོད་པ་དེ་ལ་མཚན་རྟགས་བཀོད་གནང་གི་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་ཕྱོགས་གཉིས་ཀས་སྔ་ལོའི་ཕྱི་ཟླ་12པའི་ནང་ལ་གྲོས་མཐུན་རིམ་པ་དང་པོ་ཞེས་འབོད་པ་འདིའི་ཐོག་ལ་མོས་མཐུན་བྱུང་ཡོད་པ་རེད། གྲོས་མཐུན་རིམ་པ་དང་པོ་ཟེར་བ་འདིའི་འོག་ལ་རྒྱ་ནག་གིས་ཨ་མི་རི་ཀའི་ཚོང་ཟོག་མང་ཙམ་ཞིག་ཉོ་སྒྲུབ་བྱེད་དགོས་པ་དང་། ཕྱི་རྒྱལ་གྱི་བཟོ་ཚོང་ཁང་ཁག་གི་ཐོག་ལ་འཕྲུལ་ལས་རིག་རྩལ་ཁ་སྒྱུར་བྱེད་དགོས་པའི་བཙན་ཤེད་བྱེད་མི་ཆོག་པ་དང་། དེ་བཞིན་རང་ཉིད་ཀྱི་ཕྱིར་ཚོང་གི་རིན་པ་དམའ་རུ་གཏོང་རྒྱུར་དངུལ་ལོར་གྱི་འཛའ་ཐང་ལ་གཡོ་ཇུས་བྱེད་མི་ཆོག་པ་སོགས་ཡོད་པ་རེད། ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་སྐུ་ཞབས་སི་ཊི་ཝེན་མི་ནུ་ཆིན་གྱིས་གྲོས་མཐུན་འདིའི་སྐོར་ལ་གསུངས་གསལ། China has made very strong commitments. གྲོས་མཐུན་འདིའི་ནང་ལ་ང་ཚོས་དངུལ་ལོར་གྱི་ཐད་ལ་ནང་དོན་ཞིབ་ཕྲ་ཞིག་གི་ཐོག་ལ་གྲོས་མོལ་ཐག་གཅོད་བྱས་པ་ཡིན། རྒྱ་ནག་གིས་དངུལ་ལོར་གྱི་འཛའ་ཐང་གི་ཐད་ལ་གཡོ་ཇུས་བྱ་རྒྱུ་མིན་པ་དང་། ཕྱི་གསལ་ནང་གསལ་བྱེད་རྒྱུ་ཁས་ལེན་བྱས་བྱུང་ཞེས་གསུངས་ཡོད་པ་རེད། དེར་བརྟེན་ཨ་མི་རི་ཀས་རྒྱ་ནག་དེ་བཞིན་དངུལ་ལོར་འཛའ་ཐང་གི་ཐད་ལ་གཡོ་ཇུས་བྱེད་མཁན་གྱི་མིང་གཞུང་ནས་ཕྱིར་འཐེན་གནང་ཟིན་ཡོད་པ་དང་། དེ་བཞིན་དེ་རིང་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་དོན་གྲོས་མཐུན་རིམ་པ་དང་པོ་ཟེར་བ་འདིའི་འོག་ལ་ཨ་མི་རི་ཀས་རྒྱ་ནག་གི་ཚོང་ཟོག་གི་ཐོག་ལ་ཨ་སྒོར་ཐེར་འབུམ་མང་པོ་གནས་པའི་སྒོ་ཁྲལ་གསར་པ་ཁག་ཅིག་འཕར་སྣོན་བཀོད་འདོམས་བྱེད་འཆར་ཡོད་པ་དེ་དག་རེ་ཞིག་ངང་འཐེན་གནང་རྒྱུ་ཡིན་པ་རེད། འོན་ཀྱང་རྒྱ་ནག་ནས་ནང་འདྲེན་ཚོང་ཟོག་ཨ་སྒོར་ཐེར་འབུམ་360ལྷག་ཙམ་གནས་པའི་ཐོག་ལ་ཨ་མི་རི་ཀའི་སྒོ་ཁྲལ་དེ་དག་རང་འཇགས་སོར་གནས་འཇོག་རྒྱུ་ཡིན་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་མ་ག་གཙུག་ལག་སློབ་གྲྭའི་ཚོང་ལས་འཛིན་སྐྱོང་སློབ་གཉེར་ཁང་གི་བསྟི་གནས་ཁང་གི་དགེ་སློབ་ཚོ་ལ་རྒྱ་གར་གྱི་གནའ་བོའི་རིག་གནས་ཀྱི་དོན་སྙིང་གི་སྐོར་ལ་བཀའ་སློབ་ཀྱི་ནང་དོན་དུ། དེང་དུས་གོ་ལ་གཅིག་གྱུར་གྱི་འཛམ་གླིང་འདིའི་ནང་ལ་འགྲོ་བ་མི་རྣམས་ཀྱིས་བཟོས་པའི་དཀའ་རྙོག་འདི་དག་དྲག་ཤུགས་ཀྱི་ཐོག་ནས་མ་ཡིན་པར་བྱམས་བརྩེ་དང་སྙིང་རྗེ་འཚེ་བ་མེད་པའི་ཐབས་ལམ་གྱི་འོག་ལ་འཛམ་གླིང་གི་ནང་ལ་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐུབ་ངེས་རེད་ཅེས་བཀའ་གནང་ཡོད་པ་རེད། དེ་ཡང་རྒྱ་གར་ཤར་ཕྱོགས་བི་ཧར་མངའ་སྡེའི་གོ་བ་རྫོང་སྡེའི་ནང་ལ་མ་ག་དྷ་གཙུག་ལག་སློབ་གྲྭའི་གདན་ཞུ་གསོལ་འདེབས་ལྟར། ཁ་སང་ཕྱི་ཟླ་དང་པོའི་ཚེས་14ཉིན་མོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙུག་ལག་སློབ་གྲྭ་ཆེན་མོ་དེར་ཞབས་སོར་འཁོད་ནས་དབུ་འཛིན་དགེ་ལས་མི་སྣ་ཁག་གིས་ཕེབས་བསུ་ཞུས་པའི་རྗེས་སུ། མ་ག་དྷ་གཙུག་ལག་སློབ་གྲྭའི་འཛིན་སྐྱོང་ཆེད་ལས་བསྟི་གནས་ཁང་གི་འགོ་འཛིན་བི་ནི་ཏཱ་ས་ཧེ་ཤིས་དགའ་བསུའི་གསུང་བཤད་ཀྱི་ནང་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་གི་ནང་ལ་བྱམས་བརྩེའི་སེམས་བཟང་དང་། བཟོད་སྒོམ། ཀུན་ཁྱབ་འགན་འཁུར་གྱི་རླབས་ཆེན་དགོངས་བཞེད་རྣམས་ཁྱབ་སྤེལ་གནང་མཁན་ཁོ་ན་དེ་ཡིན་པས། གང་ཉིད་ཀྱི་རྩ་ཆེའི་བསླབ་བྱ་འདི་དག་གིས་ང་ཚོར་ལམ་སྟོན་སྣེ་ཁྲིད་གནང་རོགས་ཞེས་གསོལ་འདེབས་ཞུས་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་གཙུག་ལག་སློབ་གྲྭའི་དབུ་འཛིན་དང་། དགེ་རྒན། དེ་བཞིན་སློབ་གཉེར་བ་ཡོངས་ལ་འཚམས་འདྲི་གནང་སྟེ། ༸གོང་ས་མཆོག་ས་གནས་དེ་ལ་ད་རེས་གདན་ཞུ་གནང་བ་དེ་ལ་ཐུགས་རྗེ་ཆེ་གསུངས་ནས། རྒྱ་གར་གྱི་གནའ་བོའི་རིག་གནས་ལྟ་གྲུབ་ཀྱི་དེང་དུས་དོན་སྙིང་གི་འབྲེལ་བའི་བརྗོད་གཞི་ཐོག་ལ་བཀའ་སློབ་ཀྱི་ནང་ལ། འགྲོ་བ་མི་རིགས་ཡོངས་རྫོགས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་ཀྱང་། དེང་དུས་འཛམ་གླིང་འདིའི་ནང་ལ་དཀའ་རྙོག་མང་ཆེ་བ་འགྲོ་བ་མི་རིགས་རང་ཉིད་ཀྱིས་བཟོས་པ་ཞིག་ཡིན་པར་བརྟེན། འགྲོ་བ་མིའི་ལྷན་སྐྱེས་ཀྱི་བྱམས་བརྩེའི་རང་བཞིན་བཟང་པོ་དེས། གཞན་ཕན་གྱི་ཀུན་སློང་བརྒྱུད་ནས་མིའི་སྤྱི་ཚོགས་ཀྱི་ཐུན་མོང་གི་ཕན་བདེ་སྒྲུབ་ཐབས་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། So, one individual's future depend on the community. མི་སྒེར་རེ་རེའི་བདེ་སྡུག་དེ་ཡང་གཞན་ལ་བརྟེན་ཅིང་འབྲེལ་བ་ཞིག་ཡིན་པར་བརྟེན། དེང་རབས་ཅན་གྱི་འཛམ་གླིང་འདིའི་ནང་ལ་འཕྲུལ་ལས་རིག་རྩལ་གྱི་ཡར་རྒྱས་དེ་དག་ལ་བརྟེན་ནས། ང་ཚོ་གོ་ལ་གཅིག་གྱུར་གྱི་ཁྱིམ་ཚང་གཅིག་གི་ནང་ལ་འཚོ་བཞིན་པ་ཡིན་ཀྱང་། རང་དང་གཞན་གྱི་དབྱེ་འབྱེད་སྟངས་འཛིན་དབང་གིས་དམག་འཁྲུག་ལྟ་བུ་འགྲོ་བ་མི་རང་ཉིད་ཀྱིས་བཟོས་པའི་དཀའ་རྙོག་འདི་དག་ང་ཚོ་རང་ཉིད་ཀྱིས་སེལ་ཐབས་བྱེད་རྒྱུའི་འགན་འཁྲི་ཡོད་རེད། དུས་རབས་21པ་འདིའི་ནང་ལ་འཕྲིན་གཏོང་གི་འཕྲུལ་ལས་རིག་རྩལ་གྱི་ཡར་རྒྱས་ཧ་ཅང་ཆེ་བའི་དུས་རབས་ཤིག་གི་ནང་ལ་ཡང་། དྲག་པོའི་སྟོབས་ཤུགས་ཀྱིས་དཀའ་ངལ་སེལ་ཐབས་བྱེད་རྒྱུ་འདི་ནི་ནོར་འཁྲུལ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེང་སྐབས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་འཐབ་འཁྲུག་ཚབས་ཆེན་འབྱུང་བཞིན་ཡོད་ཀྱང་། དྲག་པོའི་སྟོབས་ཤུགས་ཀྱིས་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐུབ་ཀྱི་མ་རེད་ཅེས་བཀའ་གནང་ཡོད་པ་རེད། And world, so many poor people there. འཛམ་གླིང་གི་ནང་ལ་དབུལ་ཕོངས་ཉམ་ཐག་ཅན་ཧ་ཅང་མང་པོ་ཡོད་ཀྱང་། མི་ཚོས་དྲག་ཆས་གོ་མཚོན་གྱི་ཐོག་ལ་ འགྲོ་སོང་ཆེན་པོ་གཏོང་བཞིན་པ་རེད། དུས་རབས་20་པའི་ནང་ལ་གནས་ཚུལ་བྱུང་བ་དེ་དག་ནི་འདས་པའི་གནས་ཚུལ་རེད། ད་ཆ་ང་ཚོས་འཛམ་གླིང་འདིའི་ནང་ལ་དངོས་འབྲེལ་གྱི་ཞི་བདེ་ཡོང་ཐབས་སུ་བསམ་ཤེས་བྱེད་དགོས། དེང་སྐབས་འཛམ་གླིང་འདིའི་ནང་ལ་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཡོད་པས། ཨ་ཧྥེ་རི་ཀ་ལྟ་བུའི་རྒྱལ་ཁབ་མང་པོའི་ནང་ལ་མི་མང་དབུལ་ཕོངས་ཉམ་ཐག་ཅན་མང་པོ་ཡོད་པ་དེ་དག་ལ་རོགས་རམ་བྱས་ཏེ་དབུལ་ཕྱུག་གི་བར་སྟོང་དེ་ཇེ་ཉུང་དུ་གཏོང་ཐབས་ཚབ་ལ། ད་དུང་ཡང་དྲག་ཆས་གོ་མཚོན་གསར་པ་བཟོ་སྐྲུན་མུ་མཐུད་བྱེད་རྒྱུ་འདི་ནི་ཤིན་ཏུ་ནས་ཡིད་སྐྱོའི་གནས་ཚུལ་རེད། Develop more weapons. Very sad. དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དྲག་འཐབ་ཟིང་འཁྲུག་དང་དྲག་ཆས་གོ་མཚོན་ཉུང་འཕྲི་བྱས་ནས་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་ནས་འཛམ་གླིང་གི་ནང་ལ་དངོས་འབྲེལ་གྱི་ཞི་བདེ་བསྐྲུན་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། So now, like Mahatma Gandhiji's non-violence. རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏྨ་གྷན་དྷི་ཡི་འཚེ་མེད་ཞི་བའི་ལམ་སྟོན་གྱི་འོག་ལ་གྲོས་མོལ་བརྒྱུད་ནས་དཀའ་རྙོག་འདི་དག་སེལ་ཐབས་བྱེད་དགོས། མི་ལོ་སྟོང་ཕྲག་མང་པོ་སོང་བའི་རྒྱ་གར་གྱི་གནའ་བོའི་རིག་གནས་ཀྱི་ཨ་ཧིམ་ས་དང་ཀ་རུ་ན། འཚེ་མེད་ཞི་བ་དང་སྙིང་རྗེའི་ལྟ་གྲུབ་ཀྱི་སྲོལ་རྒྱུན་འདི་དག་གིས་འགྲོ་བ་མིའི་དཀའ་ངལ་དེ་དག་སེལ་རྒྱུར་ལམ་སྟོན་གནང་ཡོད་པ་འདི་དག་དེང་དུས་ཀྱི་འཛམ་གླིང་འདིའི་ནང་ལ་ཡང་ཤིན་ཏུ་ནས་དགོས་མཁོ་ཆེ་བ་དང་འོས་འཚམ་གྱི་འབྲེལ་བ་ཡོད་པ་ཅིག་རེད། I think India's tradition, ahimsa, karuna, is really very relevant to today's world. དེ་ལྟར་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གནས་ཀྱི་ལྟ་གྲུབ་རྩ་ཆེན་འདི་དག་འཛམ་གླིང་ཕྱིར་དར་སྤེལ་བྱེད་རྒྱུ་དང་ཆབས་ཅིག་རྒྱ་གར་རང་ཉིད་ཀྱི་ནང་ལ་ཡང་གནའ་བོའི་རིག་གནས་དེ་དག་སླར་གསོ་དང་ཉམས་ལེན་བྱེད་རྒྱུ་གལ་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། India is the only nation who can combine ངས་རྒྱུན་དུ་བརྗོད་བཞིན་པ་ལྟར། ཕྱི་དངོས་པོའི་བདེ་དོན་རྩོད་སྒྲུབ་བྱེད་རྒྱུར་གཙོ་འཛིན་བྱེད་པའི་དེང་དུས་ཀྱི་ཤེས་ཡོན་རིག་གཞུང་འདི་དང་། མིའི་སེམས་ཁམས་རིག་པའི་ནང་དོན་རྟོགས་རྒྱུར་དམིགས་པའི་གནའ་བོའི་རིག་གནས། འཚེ་མེད་ཞི་བ་དང་སྙིང་རྗེའི་ལྟ་གྲུབ་བརྒྱུད་ནས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་དེ་གཉིས་ཟུང་འབྲེལ་བྱེད་ཐུབ་པ་དེ་ནི་རྒྱ་གར་གཅིག་པུ་ཡིན། དེར་བརྟེན་རྒྱ་གར་རང་ཉིད་ཀྱི་ནང་དུ་ཡང་ཞི་བདེ་དང་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གོང་འཕེལ་གཏོང་རྒྱུར་རྒྱ་གར་གྱི་གནའ་བོའི་རིག་གནས་ཀྱི་ཤེས་བྱ་དེ་དག་སླར་གསོ་བྱེད་དགོས་ཞེས་བཀའ་སློབ་ཟབ་མོ་སྩལ་གནང་སྟེ། དེ་རྗེས་སློབ་གཉེར་བ་རྣམས་ཀྱི་དྲི་བ་ཁག་ལ་བཀའ་ལན་དང་སློབ་སྟོན་གནང་ཡོད་པ་རེད། Okay. ཐའེ་ཝན་གྱི་འོས་བསྡུའི་ནང་ལ་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པ་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་ཡོད་པ་དང་། སྲིད་དོན་དཔྱད་ཞིབ་པ་མང་པོ་ཞིག་གིས་ལྕམ་ཚའེ་ཡིང་ཝིན་ལ་སྲིད་འཛིན་ལས་དུས་ཐེངས་གཉིས་པ་ཞིག་གི་རྒྱལ་ཁ་ཐོབ་པ་འདི་ཡིས། ཉེ་ཆར་རྒྱ་ནག་པེ་ཅིན་སྲིད་གཞུང་གི་ཕྱོགས་ནས་ཐའེ་ཝན་གྱི་ཐོག་ལ་སྡིགས་སྐུལ་གྱི་རྣམ་པ་འདྲ་མིན་ཞིག་སྟོན་མིན་ལ་མ་ལྟོས་པར། ཐའེ་ཝན་མི་མང་གིས་རྒྱ་ནག་ལ་བརྡ་འཕྲིན་ཁ་གསལ་ཞིག་བཏང་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པའི་སྐོར་ལ། འདི་ག་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། གཟའ་སྤེན་པའི་ཉིན་ཐའེ་ཝན་མི་མང་ས་ཡ་14་དང་འབུམ་གསུམ་ལྷག་གིས་དམངས་གཙོའི་ལམ་ལུགས་ཀྱི་འོས་བསྡུའི་ཁེ་དབང་ལོངས་སྤྱོད་བྱས་ཏེ། སྲིད་འཛིན་གྱི་འོས་ཤོག་བླུགས་པ་ཐེངས་15་པ་ཆགས་ཡོད་པ་རེད། སྲིད་འཛིན་འོས་བསྡུའི་འོས་ཤོག་བརྒྱ་ཆ་57་དང་ཚེག་གཅིག་སྲིད་འཛིན་ལྕམ་ཚའེ་ཨིན་ཝིང་ལ་ཐོབ་ཡོད་པ་ནི། འོས་བསྡུའི་བརྒྱ་ཆ་མང་པོའི་སྒོ་ནས་ཐོབ་ཡོད་པ་མ་ཟད། གོ་མིན་ཏང་ཚོགས་པའི་སྲིད་འཛིན་འོས་མི་ཧན་ཀོ་ཡུ་དང་འོས་ཤོག་བརྒྱ་ཆ་18་དང་ཕྱེད་ཀ་ཁྱད་པར་རྒྱུག་ཡོད། ད་དུང་གྲོས་ཚོགས་ཀྱི་འོས་བསྡུའི་རྒྱལ་ཁ་གྲོང་ཁྱེར་ཀའོ་ཤིང་གཙོས་པའི་ས་གནས་མང་པོར་དམངས་གཙོ་ཡར་ཐོན་ཚོགས་པར་ཐོབ་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་ཡོ་གཙོས་པའི་རྒྱལ་ཁབ་60་ཡི་འགོ་ཁྲིད་ཀྱིས་ལྕམ་ཚའེ་ཨིན་ཝིང་ལ་སླར་ཡང་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་ཤིང་། ཕྱི་སྲིད་དྲུང་ཆེ་ཕོམ་ཕེ་ཡོ་ཡིས་ལྕམ་ཚའེ་ལ་འོས་ཤིང་འཚམས་པའི་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་པ་དང་དུས་མཚུངས། ཐའེ་ཝན་གྱི་འོས་ཤོག་བླུག་མཁན་ཚོས་དམངས་གཙོའི་འགྲོ་སྟངས་ལག་ལེན་བསྟར་བར་བསྔགས་བརྗོད་གནང་འདུག་དེའི་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་ཚའེ་ལ་འཚམས་འདྲིའི་ཕྱག་བྲིས་བསྩལ་བའི་ནང་། དམངས་གཙོའི་རིན་ཐང་ལ་བློ་གཏད་བཅོལ་མཁན་ཞིག་ཡིན་པས། ཐའེ་ཝན་མི་མང་གིས་དམངས་གཙོ་ཚད་ལྡན་ལག་ལེན་བཀལ་གྱི་ཡོད་པ་མ་ཟད། དཔལ་འབྱོར་དང་སློབ་གསོའི་གྲུབ་འབྲས་སོན་པ་དང་དུས་མཚུངས་སྲོལ་རྒྱུན་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡོད་པར་བརྟེན། ངོས་ཀྱིས་བསྔགས་བརྗོད་ཞུ་རྒྱུ་ཡིན་ཅེས་གསུངས་འདུག་ད་དུང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྕམ་ཚའེ་ཨིན་ཝིང་ལ་རྒྱལ་ཁ་ཆེན་པོ་ཐོབ་པར་འཚམས་འདྲི་གནང་འདུག་དེའི་རིང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་གེང་ཞོང་གིས་ཐའེ་ཝན་ལ་རྒྱལ་ཁབ་གཞན་གྱིས་གཞུང་དང་གཞུང་བར་གྱི་འབྲེལ་ལམ་བཙུགས་རྒྱུར་མཐའ་གཅིག་ཏུ་ངོ་རྒོལ་བྱས་ཡོད་ཅིང་། འོས་བསྡུའི་གྲུབ་འབྲས་སོན་པའི་རྗེས་གཟའ་ཉི་མར་ལྕམ་ཚའེ་ཨིན་ཝིང་དང་ཐའེ་པེ་རུ་ཆེད་གཏོང་གནང་བ་ཨ་རིའི་ལྟེ་གནས་ཁང་གི་འགན་འཛིན་ཝི་ལི་ཡམ་ཁྲིས་ཏིན་སན་དང་མཇལ་འཕྲད་གནང་བའི་སྐབས་ལྕམ་ལ་འཚམས་འདྲི་ཐོབ་འདུག། 下一个阶段，我们将持续深化。 ལྕམ་ཚའེ་ཡིས་གོམ་པ་རྗེས་མ་ནི་ཐའེ་ཝན་དང་ཨ་རིའི་མཉམ་ལས་དང་འབྲེལ་ལམ་གཏིང་ཟབ་ཏུ་མུ་མཐུད་གཏོང་རྒྱུ་ཡིན། བདེ་འཇགས་ཀྱི་ཆ་ནས་རང་སྲུང་གི་ནུས་པ་མཉམ་ལས་བྱས་པ་བརྒྱུད་ཤུགས་ཆེ་རུ་གཏོང་རྒྱུ་ཡིན། དཔལ་འབྱོར་གྱི་ཆ་ནས་ཐའེ་ཝན་དང་ཨ་རིའི་བཟོ་གྲྭ་མཉམ་འབྲེལ་བྱེད་རྒྱུ་ནུས་པ་ཆེ་རུ་གཏོང་རྒྱུ་ཡིན་ཅེས་གསུངས་འདུག། འདི་ལོའི་འོས་བསྡུར་ཨ་རིའི་གཞུང་ངམ་ཁྲོམ་འཛིན་སྐྱོང་གིས་ཐའེ་ཝན་ལ་འབྲེལ་ལམ་ཡག་ཏུ་གཏོང་བ་དང་། ཕྱོགས་གཞན་ནས་རྒྱ་ནག་གཞུང་གིས་འོས་བསྡུར་ཐེ་བྱུས་བྱས་པ་སོགས་ཐབས་ལམ་སྣ་ཚོགས་བརྒྱུད་ཤུགས་རྐྱེན་སྤྲོད་ཐབས་བྱས་ཡོད་པའི་ཁར། ཧོང་ཀོང་གྲོང་ཁྱེར་དུ་དགོས་འདུན་ཁག་ལྔ་ལ་ཐུག་སྟེ། མདོར་ན་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྒྲོམ་གཞི་སྲུང་རྒྱུའི་ཁས་ལེན་རྡོག་རོལ་འགྲོ་བཞིན་པར་ཐུག་སྟེ་ངོ་རྒོལ་འབྱུང་བཞིན་པ་དེས་ཐའེ་ཝན་གྱི་འོས་བསྡུར་ཤུགས་རྐྱེན་ཐེབས་ཏེ། ལྕམ་ཚའེ་ཨིན་ཝེན་གྱི་ཚོགས་པར་རྒྱལ་ཁ་ཐོབ་རྒྱུའི་རྒྱུ་བཟང་པོར་གྱུར་ཡོད་པ་དབྱེ་ཞིབ་པས་བརྗོད་ཀྱི་ཡོད། རྒྱལ་ས་ཐའེ་པེ་ནས་ཁང་པ་ནང་གི་བཟོ་བཀོད་ཆེད་ལས་གཉེར་མཁན་རོ་ཀི་ཧུའང་གིས་ཨེ་པི་གསར་འགོད་པར། 我们也借由这次选举，就像香港的区议会选举一样，我们释放了一个很明 ད་རེས་ཀྱི་ང་ཚོའི་འོས་བསྡུ་ནི་ཧོང་ཀོང་གི་ས་གནས་འོས་བསྡུ་དང་གཅིག་པ་ཆགས་ཀྱི་ཡོད། ང་ཚོའི་འོས་བསྡུའི་ལམ་ནས་བརྡ་ལན་གསལ་པོ་བཏང་ཡོད། ལྷག་པར་དུ་སྲིད་འཛིན་འོས་མི་ཧན་ཀོ་ཡུ་དང་བསྡུར་ན། ལྕམ་ཚའེ་ལ་འོས་ཤོག་ས་ཡ་2་དང་འབུམ་65་མང་བ་ཐོབ་ཡོད་པ་ནི་གནད་འགག་ཆགས་ཀྱི་ཡོད་ཅེས་བརྗོད་འདུག། ཡང་རྒྱ་ནག་གི་ཐེ་ནན་མེན་དམངས་གཙོའི་ངོ་རྒོལ་ལས་འགུལ་གྱི་འགོ་ཁྲིད་ཟུར་པ་ཤའོ་ཅང་གིས། 觉得这个其实那个800万票，这个也是 འོས་ཤོག་ས་ཡ་8་ལྷག་ཐོབ་པ་ནི་ལོ་རྒྱུས་ནང་ཚད་མཐོ་ཤོས་རེད་དྲན་གྱི་ཡོད། གྲངས་འབོར་དེ་ཡིས་ཐེ་ཝན་མི་མང་གི་བསམ་པ་མཚོན་གྱི་ཡོད་ལ། ཐེ་ཝན་མི་མང་གིས་སོ་སོའི་མདུན་ལམ་ཐག་གཅོད་བྱེད་རྒྱུའི་ཐོབ་ཐང་འདོད་ཀྱི་ཡོད་པ་རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་བཏང་པ་རེད་ཅེས་བརྗོད་འདུག། ཡང་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཨི་རན་གྱི་སྲིད་གཞུང་གིས་ཉེ་ཆར་ཡུ་ཁེན་གྱི་འགྲུལ་སྐྱེལ་གནམ་གྲུ་ཞིག་གཏོར་སྐྱོན་བཏང་ནས་འགྲུལ་པ་མི་གྲངས་177་སྲོག་སྐྱོན་བྱུང་བའི་བྱས་ཉེས་འགན་ཁག་ངོས་ལེན་བྱས་པའི་རྗེས་སུ། ཨི་རན་རྒྱལ་ཡོངས་ཀྱི་གྲོང་ཁྱེར་མང་པོ་ཞིག་ནང་ལ་མི་མང་གིས་སྲིད་གཞུང་གི་ནོར་འཁྲུལ་སྤྱོད་ཚུལ་འདི་དག་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་དང་། ད་ཆ་ཨི་རན་གཞུང་གིས་ཕྱི་ཕྱོགས་ནས་གཏོར་རྒོལ་གྱི་སྡིགས་སྐུལ་ཉེན་ཁ་ཞིག་ལ་གདོང་ལེན་དང་། རྒྱལ་ནང་དུ་མང་ཚོགས་ཀྱིས་གཞུང་ལ་ངོ་ལོག་གི་ལས་འགུལ་ཞིག་ནུས་ཤུགས་ཇེ་ཆེར་འགྲོ་བཞིན་པའི་གནོན་ཤུགས་དེ་ལ་གདོང་ལེན་བྱེད་བཞིན་པ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་བཀའ་ཁྱབ་ཀྱི་འོག་ལ་ཨི་རག་གི་རྒྱལ་སྤྱིའི་གནམ་ཐང་དུ་ཨི་རན་གྱི་དམག་སྤྱི་ཁ་སིམ་སུ་ལེ་མ་ནི་ལ་གནམ་ཐོག་ནས་གཏོར་རྒོལ་བྱས་ཏེ་སྲོག་སྐྱོན་བཏང་པ་དེ་ལ་ཨི་རན་གྱིས་ཨ་མི་རི་ཀར་ཡ་ལན་ཕར་རྒོལ་གྱི་ཚུལ་དུ་ཨ་མི་རི་ཀའི་དམག་སྒར་ཁག་ཅིག་གི་ཐོག་ལ་མེ་ཤུགས་འབར་མདེལ་གྱིས་གཏོར་རྒོལ་བྱས་པའི་ཆུ་ཚོད་འགའ་ཞིག་གི་རྗེས་སུ། ཨི་རན་གྱི་རྒྱལ་ས་ཏེ་རན་ནས་ཡུ་ཁེན་གྱི་རྒྱལ་སྤྱིའི་འགྲུལ་སྐྱེལ་གནམ་གྲུ་ཞིག་ས་ཐོག་ནས་འཕུར་འགྲུལ་བྱས་མ་ཐག་ནམ་མཁར་འབར་གཏོར་གྱིས་བརྡབ་སྐྱོན་བྱུང་ཡོད་པ་རེད། ཨི་རན་གྱིས་ཐོག་མར་གནམ་གྲུ་དེ་འཕྲུལ་ཆས་ལ་སྐྱོན་ཤོར་བའི་དབང་གིས་བརྡབ་སྐྱོན་བྱུང་ཡོད་ལུགས་བརྗོད་ཡོད་ཀྱང་། རིམ་པས་གནམ་གྲུ་དེ་ས་ཐོག་ཏུ་བརྡབ་རྐྱེན་གྱི་ཁུངས་སྐྱེལ་དཔང་རྟགས་མངོན་གསལ་བྱུང་བའི་ཉི་མ་གསུམ་གྱི་རྗེས་སུ། ཨི་རན་གྱིས་གཞུང་འབྲེལ་གྱི་ཐོག་ནས་འགྲུལ་སྐྱེལ་གནམ་གྲུ་དེ་ཨི་རན་གྱི་ནོར་འཁྲུལ་དབང་གིས་གཏོར་སྐྱོན་བཏང་ཡོད་པའི་བྱས་ཉེས་ངོས་ལེན་བྱས་ཡོད་པ་རེད། དེར་བརྟེན་གཟའ་སྤེན་པ་ནས་ཉི་མ་གསུམ་ལྷག་ཙམ་གྱི་རིང་ལ་བསྟུད་མར་ཨི་རན་གྱི་རྒྱལ་ས་ཐེ་རན་ཐེ་བའི་རྒྱལ་ཡོངས་གྲོང་ཁྱེར་མང་པོ་ཞིག་ནང་ལ་ཨི་རན་གྱི་མི་མང་ཚོས་གཞུང་གི་ནོར་འཁྲུལ་བྱེད་ཚུལ་འདི་དག་ལ་ཁོང་ཁྲོ་ཆེན་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཏེ། བདེ་འཇགས་ཉེན་རྟོག་པས་མི་ཚོགས་ཀྱི་ཐོག་ལ་མིག་ཆུ་རྫས་རླངས་གློད་གཏོང་བྱས་ཏེ་དྲག་གནོན་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། གཟའ་སྤེན་པའི་ཉིན་མོ་ཨ་ཛ་ཏིའམ་རང་དབང་ཐང་ཆེན་གྱི་ཐོག་ལ་མི་ཞིག་གིས། ད་ལྟ་བར་དུ་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་མི་བདུན་བསད་སོང་ཞེས་བརྗོད་ཡོད་པ་ལྟར། ས་ཁུལ་མང་པོ་ཞིག་གི་ནང་ལ་དྲག་ཟིང་གི་གནས་ཚུལ་རིམ་པ་བྱུང་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་མོ་རྒྱལ་ས་ཐེ་རན་དུ་གནམ་གྲུ་བརྡབ་སྐྱོན་གྱི་དོན་རྐྱེན་འདིའི་ནང་ལ་སྲོག་སྐྱོན་བྱུང་བ་རྣམས་ཀྱི་ཆེད་དུ་མྱ་ངན་འདུ་འཛོམས་ཀྱི་སྐབས་སུ། མི་མང་གིས་གཞུང་གི་བྱེད་ཕྱོགས་ལ་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱས་ཏེ། རྫུན་གཏམ་ཤོད་མཁན་འགོ་ཁྲིད་ཚོ་རྩ་མེད་བཟོ་དགོས། ཆེས་མཐོའི་འགོ་ཁྲིད་དགོངས་ཞུ་བྱེད་དགོས་སོགས་ཀྱི་སྐད་འབོད་བྱས་ཡོད་པ་རེད། སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ལ་བརྙན་པར་ཁག་ཅིག་བཏོན་པ་དེའི་ནང་ལ་གྲོང་ཁྱེར་ཆེ་ཁག་ཨི་ས་ཧྥ་ཧན་དང་ར་ཤད་སོགས་ཀྱི་ནང་ལ་ཡང་ཨི་རན་གཞུང་གིས་ཐོག་མར་གནམ་གྲུ་བརྡབ་སྐྱོན་གྱི་ལས་ཁག་ངོས་ལེན་མ་བྱས་པར་འཁྱོག་བཤད་བྱས་པ་འདི་ལ་མང་ཚོགས་ཀྱིས་ཁོང་ཁྲོ་ཆེན་པོས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ངོ་རྒོལ་བའི་གྲས་ཛ་ར་ར་ཙེ་ཀི་གིས་བརྗོད་དོན། و اینکه پنهان موندن حقیقت تو ངའི་བསམ་ཚུལ་བྱས་ན་གཞུང་གིས་ཉི་མ་གསུམ་གྱི་རིང་ལ་གནས་ཚུལ་བདེན་པ་ཇི་ཡིན་མ་ཤེས་པ་འདི་ཡིས་རྗེས་ལུས་ནང་མི་ཚོ་ལ་སེམས་སྡུག་ཆེན་པོ་ཞིག་བཟོས་ཡོད་རེད། གནས་ཚུལ་འདི་དག་བྱུང་བའི་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཊུ་ཝི་ཊར་དྲ་ལམ་གྱི་ཐོག་ལ་དབྱིན་ཇི་དང་པར་ཤི་ཡའི་སྐད་དུ་ཨི་རན་གྱི་མི་མང་ངོ་རྒོལ་བ་ཚོ་ལ་རྒྱབ་སྐྱོར་གནང་སྟེ། སྙིང་སྟོབས་ཅན་དང་རྒྱུན་རིང་དཀའ་སྡུག་མྱོང་བཞིན་པའི་ཨི་རན་གྱི་མི་མང་ཚོ་ལ་ཨ་མི་རི་ཀའི་སྲིད་གཞུང་གི་རྒྱབ་གཉེར་དཔུང་རོགས་མུ་མཐུད་བྱ་རྒྱུ་ཡིན་ཞེས་གསུངས་ནས། ཨི་རན་གཞུང་གི་ཕྱོགས་ནས་ཞི་བའི་ངོ་རྒོལ་བ་མང་ཚོགས་སྡེབ་གསོད་ཟེར་བ་བྱས་ན་འགྲིག་མིན་གྱི་ཉེན་བརྡ་ཡང་བཏང་ཡོད་པ་རེད། དེའི་བར་ན་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལིན་སི་ཀི་གིས་གཞུང་འབྲེལ་གྱི་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། І сьогодні керівництво Ісламської Республіки Іран ཨི་རན་གྱིས་ང་ཚོའི་གནམ་གྲུ་དེ་གཏོར་སྐྱོན་བཏང་བའི་ནག་ཉེས་ངོས་ལེན་ཆ་ཚང་བྱས་ཡོད་རེད། ཡིན་ན་ཡང་དོན་རྐྱེན་འདིའི་ཐོག་ལ་དྲི་ཞིབ་ཁ་གསལ་མཐིལ་ཕྱིན་པ་ཞིག་བྱེད་དགོས་པ་དང་། ཉེས་ཅན་ལས་ཐོག་པ་དེ་དག་ལ་ཁྲིམས་གཅོད་དང་། སྲོག་སྐྱོན་བྱུང་བའི་ཕུང་པོ་རྣམས་རྩིས་སྤྲོད་དང་། རྗེས་ཤུལ་ཚོ་ལ་གུན་གསབ་དང་། ཕྱི་འབྲེལ་བརྒྱུད་ལམ་གྱི་ཐོག་ནས་གཞུང་འབྲེལ་གྱི་དགོངས་སེལ་ཞུ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། Великої Британії, інших країн. དེ་བཞིན་འགྲུལ་སྐྱེལ་གནམ་གྲུ་འདིའི་ནང་ལ་ཁེ་ན་ཌའི་མི་སེར་འགྲུལ་པ་50་ལྷག་ཙམ་ཞིག་ཡོད་པ་དང་། ཁེ་ན་ཌའི་སྲིད་བློན་སྐུ་ཞབས་ཇ་སིན་ཁྲུ་ཌོ་ཡིས། The message to people around the world who are outraged at this. གོད་ཆག་གནོད་སྐྱོན་འདིའི་ཐད་ལ་དྲི་ཞིབ་དང་ལས་ཁག་ཡོད་མཁན་དེ་དག་གི་འགན་འཁྲི་ངོས་ལེན་དང་དྲང་བདེན་གྱི་ཁྲིམས་གཅོད་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། Justice as well. དེའི་བར་ན་ཉེ་ཆར་ཨ་མི་རི་ཀས་ཨི་རན་གྱི་དམག་སྤྱི་སུ་ལེ་མ་ནི་བསད་པའི་དེར། ཨི་རན་གྱིས་ཨ་མི་རི་ཀ་ལ་ཡ་ལན་ཕར་རྒོལ་བྱས་པའི་ཆུ་ཚོད་འགའ་ཞིག་གི་རྗེས་སུ་ཨི་རན་གྱི་ས་ཐོག་ནས་འཕུར་བའི་ཡུཀ་རེན་གྱི་འགྲུལ་སྐྱེལ་གནམ་གྲུ་གློ་བུར་དུ་བརྡབ་སྐྱོན་བྱུང་ཡོད་པ་དང་། དོན་རྐྱེན་འདིའི་ཉི་མ་གསུམ་གྱི་རྗེས་སུ་ཨི་རན་གྱི་དམག་སྤྱི་ཧོ་སེན་ས་ལ་མ་ནི་ཡིས་ཨི་རན་གྱིས་ཛ་དྲག་གི་གནས་སྟངས་ཤིག་གི་འོག་ལ་ནོར་འཁྲུལ་གྱིས་གནམ་གྲུ་དེ་གཏོར་སྐྱོན་བཏང་ཡོད་པའི་བྱས་ཉེས་ངོས་ལེན་བྱས་ཏེ། ཁོང་རང་གནས་ཚུལ་འདིའི་ཐད་ལ་བློ་ཕམ་དང་འགྱོད་སེམས་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། མཐའ་དོན་དུ་ཨ་མི་རི་ཀ་དང་ཨི་རན་རྒྱལ་ཁབ་འདི་གཉིས་ཀྱི་དབར་ལ་འཁོན་འཛིན་འཐབ་རྩོད་ཀྱི་ལོ་རྒྱུས་རིང་པོ་ཡོད་པ་ཞིག་ཡིན་ཀྱང་། ད་རེས་ཉེ་ཆར་ཨ་མི་རི་ཀས་ཨི་རན་གྱི་དམག་སྤྱི་ཁ་སམ་སུ་ལེ་མ་ནི་བསད་པའི་དོན་རྐྱེན་འདི་ནས་བཟུང་། ཨི་རན་གྱི་སྲིད་གཞུང་འདི་ཡིས་ཛ་དྲག་དཀའ་རྙོག་གཅིག་རྗེས་གཉིས་མཐུད་ཞིག་ལ་གདོང་ལེན་བྱེད་བཞིན་པ་དང་། དང་ཐོག་ཡུལ་དེའི་དབང་ཤུགས་ཅན་གྱི་དམག་སྤྱི་ཞིག་ཚེ་སྲོག་ཤོར་བ་དང་། དེ་ནས་རྒྱལ་སྤྱིའི་འགྲུལ་སྐྱེལ་གནམ་གྲུ་ཞིག་ནོར་འཁྲུལ་དབང་གིས་གཏོར་སྐྱོན་བཏང་བ་དེ་ལ། རྒྱལ་སྤྱིའི་ཐོག་ནས་ངོ་རྒོལ་སྐྱོན་བརྗོད་ཞིག་ལ་གདོང་ལེན་བྱེད་བཞིན་པའི་ཁར། རྒྱལ་ནང་དུ་ཡང་མང་ཚོགས་ཀྱིས་སྲིད་གཞུང་གི་སྤྱོད་ཚུལ་ལ་ཡིད་མ་རངས་པའི་ངོ་རྒོལ་ལས་འགུལ་རྒྱ་ཆེ་ཞིག་གི་གནོན་ཤུགས་ལ་གདོང་ལེན་བྱེད་བཞིན་པ་རེད། ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མས་སྲིད་འཛིན་ཌོ་ནལ་ཊམ་གྱི་ཐོག་ལ་ཁྲིམས་སྦྱོར་ཉེས་འཛུགས་ཀྱི་དོན་ཚན་དེ་དག་གྲོས་ཚོགས་གོང་མར་སྙན་འབུལ་ཞུས་པའི་རྗེས་སུ། གྲོས་ཚོགས་གོང་མས་སྲིད་འཛིན་ཌོ་ནལ་ཊམ་གྱི་ཐོག་སྲིད་འཛིན་ལས་གནས་ཀྱི་ཐོག་ལ་མུ་ཕྱིར་འབུད་གཏོང་དགོས་མིན་གྱི་ཐག་གཅོད་དེ་གནང་རྒྱུ་ཡིན་པ་ཡིན་ཀྱང་། ད་ལྟའི་སྐབས་འདི་ལ་སྲིད་འཛིན་ཌོ་ནལ་ཊམ་གྱི་འདས་པའི་ལོ་རྒྱུས་ལ་གཞིགས་ཏེ། ཁོང་རང་སྲིད་འཛིན་ལས་གནས་ཀྱི་ཐོག་ལ་མུ་མཐུད་གནས་ཐུབ་པའི་རེ་བ་ཆེན་པོ་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོང་རང་གི་ཐོག་ལ་གྲོས་ཚོགས་འོག་མས་ཁྲིམས་སྦྱོར་ཉེས་འཛུགས་ཀྱི་དཀའ་རྙོག་ཞིག་ལ་གདོང་ལེན་འཕྲད་བཞིན་དུ། སྲིད་འཛིན་ཟུར་པ་བིལ་ཁི་ལིན་ཊོན་དང་ཁོང་གི་ཕྱག་རོགས་རྣམས་ཀྱིས་དེ་སྔ་རང་སྲུང་གི་ཐབས་ཇུས་ལག་ལེན་བསྟར་བ་དེ་དག་ནས་བསླབ་བྱ་ལེན་ཐབས་གནང་གི་ཡོད་པ་རེད། ཇོརྗ་ཝ་ཤིང་ཊོན་གཙུག་ལག་སློབ་གྲྭའི་སྲིད་འཛིན་ལོ་རྒྱུས་ཀྱི་ཐོག་ལ་མཁས་པ་སྐུ་ཞབས་ཊོཌ་བེལ་གྱིས་གསུངས་དོན། They really སྐབས་དེར་ཁོང་ཚོས་སྲིད་འཛིན་གྱིས་མང་ཚོགས་ཀྱི་ཆེད་དུ་ཕྱག་ལས་གནང་བཞིན་པ་དང་། ཕྱི་རྒྱལ་དུ་གཟིགས་སྐོར་དུ་ཕེབས་པ་སོགས་ཀྱི་གནས་ཚུལ་གསལ་བསྒྲགས་བྱེད་བཞིན་དུ། སྲིད་འཛིན་གྱི་ཐོག་ལ་ཉེས་འཛུགས་འདི་ནི་སྲིད་འཛིན་གྱི་ཕྱག་ལས་ལ་འགོག་རྐྱེན་དང་མི་མང་གི་རེ་འདུན་དང་འོས་བསྡུ་ཞིག་གི་ཐག་གཅོད་དེ་ལ་འཁྲུལ་ལོག་གཏོང་ཐབས་ཤིག་ཡིན་པའི་སྐྱོན་འཛུགས་མུ་མཐུད་བྱས་ཡོད་པ་རེད། དེ་སྔ་སྲིད་འཛིན་རི་ཅར་ནིག་སན་གྱི་ཐོག་ལ་ཝ་ཊར་གེཊ་རྙོག་གཞི་ཟེར་བའི་ཁྲིམས་འགལ་ཉེས་འཛུགས་ཀྱི་གནས་ཚུལ་དེ་བྱུང་བའི་སྐབས་དེར། སྲིད་འཛིན་ལས་ཁུངས་ཀྱི་ནང་ལ་གླེང་སློང་གི་སྒྲ་འཇུག་འཁོར་ཐག་དེ་དག་གྲོས་ཚོགས་སུ་སྙན་འབུལ་མ་གནང་བར་འགོག་རྐྱེན་བཟོ་བའི་ཐབས་ཇུས་དེ། སྲིད་འཛིན་ཊམ་གྱིས་ཀྱང་དེང་སྐབས་དེ་མཚུངས་ཤིག་གནང་གི་ཡོད་པ་རེད། དེ་ཡང་ཝན་ཌར་བིལ་གཙུག་ལག་སློབ་གྲྭའི་སྲིད་འཛིན་ལོ་རྒྱུས་མཁས་པ་ཐོ་མཱས་ཤུ་ཝཱས་ཀྱིས་གསུངས་དོན། He tried to cooperate. སྲིད་འཛིན་རི་ཅར་ནིག་སན་གྱིས་སྐབས་དེར་གྲོས་ཚོགས་ལ་མཐུན་འགྱུར་གནང་ཡོད་ཀྱང་། སྐབས་རེ་སྒྲ་འཛིན་འཁོར་ཐག་དེ་དག་ཕྱིར་བསྒྲགས་བྱས་པ་ཡིན་ན། རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱོན་བྱེད་སྲིད་པ་སོགས་གསུངས་ཡོད་ཀྱང་། མཐའ་མ་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་ཞིག་བརྒྱུད་ནས། སྲིད་འཛིན་གྱི་བྱས་ཉེས་དེ་དག་གི་ཁུངས་སྐྱེལ་དཔང་རྟགས་དེ་དག་ཐེར་འདོན་བྱས་ཡོད་པ་རེད། The smoking gun tape. དེ་ནས་1974་ལོ་ལ་དམངས་གཙོ་ཚོགས་པས་སྟངས་འཛིན་བྱས་པའི་གྲོས་ཚོགས་འོག་མའི་ཁྲིམས་ཞིབ་ཚོགས་ཆུང་གིས་སྲིད་འཛིན་རི་ཅར་ནིག་སན་གྱི་ཐོག་ལ་ཁྲིམས་ལུགས་ལ་འགོག་རྐྱེན་དང་། སྲིད་འཛིན་གྱི་སྐུ་དབང་བེད་སྤྱོད་ལོག་པ། དེ་བཞིན་གྲོས་ཚོགས་ཀྱི་ལས་དོན་ལ་འགོག་རྐྱེན་བཟོ་རྐྱེན་གྱི་ཐོག་ནས་ཁྲིམས་སྦྱོར་ཉེས་འཛུགས་དེ་གནང་ཡོད་པ་རེད། Article 1 is adopted. ད་རེས་སྐབས་འདིར་ཡང་གྲོས་ཚོགས་འོག་མས་སྲིད་འཛིན་ཌོ་ནལ་ཊམ་གྱི་ཐོག་ལ་སྲིད་འཛིན་གྱི་སྐུ་དབང་བེད་སྤྱོད་ལོག་པ་དང་། གྲོས་ཚོགས་ལ་འགོག་རྐྱེན་བཟོས་པའི་དོན་ཚན་གཉིས་ཀྱི་ཐོག་ནས་ཁྲིམས་སྦྱོར་ཉེས་འཛུགས་དེ་གནང་གི་ཡོད་པ་རེད། ཡང་ད་ལྟའི་སྐབས་འདི་ལ་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་སྲིད་འཛིན་ཌོ་ནལ་ཊམ་ལ་རྒྱབ་སྐྱོར་མུ་མཐུད་གནང་གི་ཡོད་ཀྱང་། དེ་སྔ་སྲིད་འཛིན་བིལ་ཁི་ལིན་ཊོན་དང་རི་ཅར་ནིག་སན་གྱི་སྐབས་སུ་སྲིད་དོན་ཚོགས་པའི་ཕྱོགས་རིས་ཀྱི་རྣམ་པ་དེ་ཙམ་བྱུང་མེད་པ་རེད། དཔེར་ན། རི་ཅར་ནིག་སན་གྱི་སྐབས་སུ་ཁོང་རང་གི་སྲིད་དོན་ཚོགས་པ་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ཀྱང་སྲིད་འཛིན་གྱི་ཐོག་ལ་ཉེས་འཛུགས་ཁྲིམས་ཞིབ་དེ་དག་མ་གནང་གོང་ལ་དགོངས་ཞུ་གནང་དགོས་པའི་གནོན་ཤུགས་ཆེན་པོ་སྤྲད་ཡོད་པ་རེད། འདས་པའི་ལོ་རྒྱུས་ལྟར་བྱས་པ་ཡིན་ན། ཨ་མི་རི་ཀའི་སྲིད་འཛིན་44འི་ནང་ནས་སྲིད་འཛིན་གསུམ་གྱི་ཐོག་ལ་ཁྲིམས་སྦྱོར་ཉེས་འཛུགས་ཀྱི་དཀའ་རྙོག་དེ་འཕྲད་ཡོད་པ་རེད། 1868་ལོ་ལ་སྲིད་འཛིན་ཨན་ཌྲུ་ཇེག་སན་དང་། དེ་ནས་1999་ལོར་སྲིད་འཛིན་བིལ་ཁི་ལིན་ཊོན་རྣམ་གཉིས་ལ་གྲོས་ཚོགས་འོག་མས་ཁྲིམས་སྦྱོར་ཉེས་འཛུགས་གནང་ཡོད་ཀྱང་། གྲོས་ཚོགས་གོང་མའི་ནང་ལ་ཁོང་གཉིས་ཀ་ཉེས་མེད་དཀར་འདོན་བྱུང་ཡོད་པ་དང་། དེ་བཞིན་སྲིད་འཛིན་རི་ཅར་ནིག་སན་གྱིས་དགོངས་ཞུ་གནང་དགོས་བྱུང་ཡོད་པ་རེད། དེའི་བར་ན་འདས་པའི་ལོ་རྒྱུས་ཁག་ལ་གཞིགས་ན། ཁྲིམས་སྦྱོར་ཉེས་འཛུགས་ཀྱི་དཀའ་རྙོག་འཕྲད་པའི་སྲིད་འཛིན་ཞིག་གི་སྲིད་དོན་ཚོགས་པ་དེ་ལ་འོས་བསྡུ་རྗེས་མ་དེའི་སྐབས་སུ་འོས་བསྡུའི་ཕམ་ཉེས་ཡོང་གི་ཡོད་ཀྱང་། སྲིད་འཛིན་ཊམ་གྱིས་ད་རེས་འདི་ལོའི་ཕྱི་ཟླ་11་པའི་ནང་ལ་གནས་ཚུལ་ཇི་ཡོང་ངེས་གཏན་མེད་པའི་གནས་སྟངས་ཤིག་གི་འོག་ལྟ་ཚོད་ཞིག་གནང་རྒྱུར་བསྡད་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།